རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་དེ་གསར་འགོད་གསལ་བསྒྲགས་དེ་སྒྲོག་སྦྱང་ཞུ་ཆོག་པ་བྱས། སྤྱི་ལོ་2025-26ལོའི་གོང་གསལ་ཞུ་ཡ་ལའོ། སྤྱི་ལོ་2025-26ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས་ཀྱི་གསར་འགོད་གསལ་བསྒྲགས། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡང་དག་པའི་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་ཆེ་བ་བཞིན། བྱེས་འཁོད་བོད་མི་རྣམས་ནས་མང་གཙོའི་ལམ་བཟང་ལོངས་སུ་སྤྱོད་བཞིན་པ་ལྟར་གྱི་དབུས་འོས་བསྡུ་ལས་ཁང་ནས་བཅའ་སྒྲིག་དགོངས་དོན། སྤྱི་ལོ་2025-26ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་བཅས་ཀྱི་འོས་བསྡུ་ཆེན་མོའི་ལས་རིམ། བོད་རྒྱལ་ལོ་2152། སྤྱི་ལོ་2025ཟླ་བ་10པའི་ཚེས་7ནས་དངོས་སུ་འགོ་འཛུགས་ཞུས་ཏེ། སྤྱི་ལོ་2026ཟླ་བ་2པའི་ཚེས་1ཉིན་སྔོན་འགྲོའི་འོས་བསྡུ་ཆེན་མོ་དང་། སྤྱི་ལོ་2026ཟླ་བ་4པའི་ཚེས་26ཉིན་དངོས་གཞིའི་འོས་བསྡུ་ཆེན་མོ་བཅས་ལས་དོན་ཁག་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དགོངས་དོན་ཐོག་མཐའ་བར་གསུམ་དྲང་བདེན་དང་འདྲ་མཉམ་རང་དབང་ངང་ལེགས་གྲུབ་ཐུབ་པ་བྱུང་བར། ས་གནས་འོས་བསྡུ་ལས་ཁང་ཁག་གི་འོས་བསྡུ་འགན་འཛིན་དང་འགན་འཛིན་ལས་རོགས། ཚོགས་མི། ཟུར་དཔང་། ལས་བྱེད་དང་། དང་བླངས་བཅས་ནས་ཕྱར་གྲུ་མཉམ་འདེགས་དང་ཧུར་བསྐྱེད་གནང་བར་དབུས་འོས་བསྡུ་ལས་ཁང་ནས་བསྔགས་བརྗོད་དང་འོས་འཕེན་པ་རྒྱ་ཆེ་མང་ཚོགས་ལ་ལེགས་གསོལ་ཞུ་རྒྱུ་ཡིན། ཀ་པ། སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། འོས་བསྡུ་ཆེན་མོའི་ལས་རིམ་གཏན་འབེབས་བཞིན་དེ་རིང་སྤྱི་ལོ་2026ཟླ་བ་5པའི་ཚེས་13ཉིན། བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དོན་ཚན་52པའི་དགོངས་དོན། བདམས་ཐོན་བྱུང་བའི་སྐབས་18པའི་བོད་མི་མང་སྤྱི་འཐུས་རྣམས་ཀྱི་མཚན་གཞུང་རྒྱ་ཁྱབ་གསལ་བསྒྲགས་ཞུ་རྒྱུར། འདེམས་ཐོན་སྤྱི་འཐུས་རྣམ་པའི་མཚན་གཞུང་ཟུར་ཡོད་ལྟར་རྗེས་ལ་ཡང་སྒྲོག་སྦྱང་ཞུ་ཡ་བྱས། དང་པོ། འདི་ལོ་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་སྐབས་འཛམ་གླིང་རྒྱལ་ཁབ་ཁག་27ནང་ས་གནས་འོས་བསྡུ་ལས་ཁང་87ནས་འགན་འཁུར་ཐོག་འོས་བསྡུ་བྱ་ཡུལ་སྡེ་ཚན་309ནང་དབུས་དང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལས་བྱེད་གྲངས་1737བཅས་ནས་ཕྱར་གྲུ་མཉམ་འདེགས་དང་ངལ་བ་ཁྱད་བསད་ཀྱིས་འོས་བསྡུའི་ལས་དོན་ཡོངས་རྫོགས་འགྲིག་མཐུན་ལེགས་གྲུབ་ཐུབ་པ་བྱུང་བ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་ཕུལ་ཐུབ་པ་བྱུང་ཡོད། གཉིས་པ། སྤྱི་ལོ་2025-26ལོའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ནང་འོས་འཕེན་པའི་མིང་གཞུང་དེབ་འགོད་བྱེད་མཁན་ཁྱོན་མི་གྲངས་91073བྱུང་ཡོད་པ་ནས་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་སྐབས་འོས་འཕེན་པ་གྲངས་51140། བརྒྱ་ཆ་བྱས་པས་ན་བརྒྱ་ཆ་56དང་ཚེག་15བྱུང་ཡོད། དངོས་གཞིའི་འོས་བསྡུའི་ནང་འོས་འཕེན་པ་གྲངས་41638། བརྒྱ་ཆ་བྱས་པས་ན་བརྒྱ་ཆ་45དང་ཚེག71ཆགས་ཡོད་པ་དང་། དེའི་ཁོངས་འོས་ཤོག་རྩིས་མེད་གྲངས་570བྱུང་འདུག་གསུམ་པ། འདི་ལོ་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུའི་ཆེད་བོད་མི་སུད་ཚོང་ས་ཁུལ་ཁག་ནང་ས་གནས་འོས་བསྡུ་ལས་ཁང་དང་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྲངས་31གསར་འཛུགས་ཀྱིས་འོས་བསྡུ་ཐུབ་པ་བྱུང་ཡོད། བཞི་པ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་ཆེན་མོའི་ལས་རིམ་ཚགས་ཚུད་ཡོང་སླད་དང་། མང་ཚོགས་ལ་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན། འོས་བསྡུའི་གལ་གནད་སོགས་ཀྱི་སྐོར་གོ་རྟོགས་སྤེལ་ཆེད། བོད་མིའི་གནས་སྡོད་རྒྱལ་ཁབ་བདུན་ནང་ས་གནས་གྲངས་55ནང་མང་ཚོགས་དང་ས་གནས་འོས་བསྡུའི་ཚོགས་མི་དང་ཟུར་དཔང་ལྷན་ཚོགས་འདུ་ཐེངས་100ལྷག་ཚོགས་ཐུབ་པ་བྱུང་ཡོད། དེ་བཞིན་རྒྱ་གར་ནང་གི་ས་གནས་འོས་བསྡུ་འགན་འཛིན་དང་འགན་འཛིན་ལས་རོགས། འབྲེལ་མཐུད་པ་བཅས་གྲངས་43ལ་རྡ་རམ་ས་ལར་འོས་བསྡུ་ཆེན་མོའི་ལས་དོན་བྱེད་ཕྱོགས་དང་འོས་བསྡུའི་སྒྲིག་གཞིའི་ཐོག་དམིགས་བསལ་ཟབ་སྦྱོང་ཞིག་གོ་སྒྲིག་ཐུབ་པ་བྱུང་ཡོད། ལྔ་པ། རྒྱ་ཆེའི་མང་ཚོགས་ནས་མང་གཙོའི་ཁེ་དབང་ལོངས་སུ་སྤྱད་དེ་བཙན་བྱོལ་བོད་མིའི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་གྲངས་45གསར་འདེམས་ལེགས་གྲུབ་བྱུང་ཡོད། འདེམས་ཐོན་བྱུང་བ་རྣམས་ནས་གཙོ་བོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་ཤར་བསྐྱོད་ཐོག་ཆིག་སྒྲིལ། སྐྱིད་སྡུག་མཉམ་མྱོང་། གཞིས་བྱེས་བོད་མི་ཡོངས་ཀྱི་སྙིང་ནས་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་བའི་ཆེད། གཞིས་བྱེས་མཉམ་འཛོམས་ཡོང་བའི་གལ་ཆེའི་ལས་དོན་ཐོག་འབད་བརྩོན་གནང་དགོས་པའི་རེ་འདུན་ཞུ་རྒྱུ་དང་། ཁ་པ། འདི་ལོའི་འོས་བསྡུ་ཆེན་མོའི་ལས་རིམ་སྐབས་དབུས་འོས་བསྡུ་ལས་ཁང་གི་ལས་དོན་བྱེད་ཕྱོགས་ཐད་མང་ཚོགས་ནང་བསམ་ཚུལ་ཁག་ཅིག་བྱུང་བཞིན་ཡོད་ན། འགན་འཛིན་རྣམས་ནས་ལས་དོན་བྱེད་ཕྱོགས་དང་འབྲེལ་བའི་གསལ་བཤད་ཁག་ཅིག་ཞུ་རྒྱུ། འདི་མཐའ་མ་དེ་ཞུ་རྒྱུ་བྱས། འོས་བསྡུའི་ལས་རིམ་འགོ་བཙུགས་པ་ནས་ད་བར་ཕྱི་ནང་གཉིས་ནས་འགོག་རྐྱེན་སྣ་མང་བྱུང་ཡོད་ཀྱང་། དབུས་འོས་བསྡུ་འགན་འཛིན་གསུམ་ནས་སྤྱི་དོན་ཁོ་ནར་དམིགས་ཏེ་ལྷག་བསམ་རྣམ་དག་གིས་ཕྱོགས་ལྷུང་དང་འཛེམ་ཟོན་མེད་པར་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཐོག་འགལ་འཛོལ་ར་སྤྲོད་བྱུང་རིགས་ལ་སྐབས་དུས་སོ་སོར་གདོང་ལེན་ཞུས་པའི་ཐོག་འོས་བསྡུའི་ལས་རིམ་ཡོངས་རྫོགས་སྒྲིག་མཐུན་རང་དབང་དྲང་བདེན་དང་ འདྲ་མཉམ་ཐོག་ཞི་འཇམ་ཚགས་ཚུད་ཡོང་བར་འབད་བརྩོན་ཞུས་པ་ལྟར། ད་ལན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོའི་ལས་རིམ་ཆ་ཚང་གེགས་མེད་ལྷུན་གྲུབ་ཐུབ་པའི་མཐུན་རྐྱེན་རམ་འདེགས་གནང་མཁན་སྤྱི་དང་། ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་སྣར་ཐང་པར་ཁང་དང་བོད་ཀྱི་བརྙན་འཕྲིན། དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན། ལས་ཁུངས་ཁག་ནས་འོས་ཤོག་སྟེང་འོས་ཐམ་བརྒྱབ་མཁན་དང་། དེ་བཞིན་འོས་ཤོག་གྲངས་བཤེར་གྱི་གྲུབ་འབྲས་ཕྱོགས་བསྡོམས་ཐོག་ཕྱག་རོགས་གནང་མཁན་ལས་བྱེད་ཡོངས་ལ་དབུས་འོས་བསྡུ་ལས་ཁང་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས་སྤྱི་ལོ་2026ཟླ་བ་5པའི་ཚེས་13ལ། ཐུགས་རྗེ་གནང་། ཞོགས་པ་བདེ་ལེགས། Good morning, everyone. ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། དང་པོ་དེ་ལ་ཆོས་བརྒྱུད་རྙིང་མ། ཨང་དང་པོ། མིང་མཁན་པོ་བསོད་ནམས་བསྟན་འཕེལ་འདྲ་པར་ཡོད་པ་བྱས། ཨ་ནི་ཕ་ཡུལ་རེ་ཁེ། འོས་གྲངས་390། ཟུར་བརྗོད་འདི་ལ་འདེམས་ཐོན་སྤྱི་འཐུས། གཉིས་པ། མཁན་པོ་འཇམ་དཔལ་བསྟན་འཛིན། ཕ་ཡུལ་མི་ཉག་ལོ་གྲངས། འོས་གྲངས་197། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས། རྙིང་མའི་སྤྱི་འཐུས་རྣམ་པ་གཉིས་འདི་ཡིན། འདིའི་འོག་ལ་གཉིས་ཡོད་པ་འདི། མ་འོངས་པ་སྒུག་ཐོ་དེ་འདྲ་བྱུང་བ་ཡིན་ན་འདིའི་ནང་ལ་གཟིགས་ཡ་གཅིག་བྱས། གཉིས་པ་དེ་ལ་སྤྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། བཀའ་བརྒྱུད། ཨང་དང་པོ། བསྟན་པ་ཡར་འཕེལ་འདྲ་པར་ཡོད་པ་བྱས། ཕ་ཡུལ་ཆབ་མདོ། འོས་གྲངས་257། ཟུར་བརྗོད་དེ་ལ་འདེམས་ཐོན་སྤྱི་འཐུས། བཀའ་བརྒྱུད་སྤྱི་འཐུས་བྱས། གཉིས་པ་དེ་ལ་ཀུན་དགའ་བསོད་སྟོབས། ཕ་ཡུལ་སྡེ་དགེ་འཇོ་མདའ། འོས་གྲངས་233། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་དེ་འདི་ཡིན། གསུམ་པ་དེ་ལ་ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། དཔལ་ལྡན་ས་སྐྱ་པ་གི་སྤྱི་འཐུས་རྣམ་པ། དང་པོ། སློབ་དཔོན་ཐུབ་བསྟན་རྒྱལ་མཚན། སྨར་ཁམས། འོས་གྲངས་171། ཟུར་བརྗོད་འདེམས་ཐོན། གཉིས་པ་དེ་ལ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས། ཕ་ཡུལ་དཀར་མཛེས། འོས་གྲངས་147། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་དེ་ཡིན། ས་སྐྱ་པའི་རྗེས་ལ་ཕྱི་ལོ། རྙིང་མ་ཚར་སོང་། ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། རི་བོ་དགེ་ལུགས་པའི་གི་སྤྱི་འཐུས་རྣམ་པ་གཉིས་འདི། ཨང་དང་པོ། དགེ་བཤེས་བློ་བཟང་ཕན་བདེ། ཕ་ཡུལ་འབའ་པ། འོས་གྲངས་2311། ཟུར་བརྗོད་དེ་ལ་འདེམས་ཐོན་སྤྱི་འཐུས། གཉིས་པ་དེ་ལ་དགེ་བཤེས་ཨ་འབྲུག་ཚེ་བརྟན། ལི་ཐང་། འོས་གྲངས་2295། འདེམས་ཐོན་སྤྱི་འཐུས། དགེ་ལུགས་སྤྱི་འཐུས་རྣམ་པ་གཉིས་དེ་འདི་ཡིན། དེ་ནས་ཆོས་བརྒྱུད་ལྔ་པ། ཕྱི་ལོ་2026ལོའི་བོད་མི་མང་སྤྱི་འཐུས་སྐབས་18པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་གཉིས་འདི། དང་པོ་དེ་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན། ཕ་ཡུལ་སྦྲ་ཆེན། འོས་གྲངས་126། ཟུར་བརྗོད་འདེམས་ཐོན། གཉིས་པ་དེ་ལ་བ་ར་ཚེ་དབང་བཀྲ་ཤིས། ཕ་ཡུལ་སྦྲ་ཆེན། འོས་གྲངས་95། འདེམས་ཐོན་སྤྱི་འཐུས་རྣམ་པ་གཉིས། གཡུང་དྲུང་བོན་འདེམས་ཐོན་སྤྱི་འཐུས་རྣམ་པ་གཉིས་བྱས་བྱས་ནས་ཆོས་བརྒྱུད་ལྔ་དེ་སྙན་སེང་ཞུས་ཚར་བ་ཡིན། དེ་ནས་སྤྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུ་ཆེན་མོའི་གྲུབ་འབྲས། དབུས་གཙང་ཆོལ་ཁའི་གི་སྤྱི་འཐུས་རྣམ་པ་10་དེ་གི་ཨ་ནི་མཚན་གཞུང་མར་སྙན་སེང་ཞུ་ཆོག་ཆེ། རིན་མེད་འདི་ལ་ཨང་། མིང་། འདྲ་པར། ཕ་ཡུལ། འོས་གྲངས། ཟུར་བརྗོད་བཅས། དང་པོ་དེ་ལ་སྒྲོལ་མ་ཚེ་རིང་། ཕ་ཡུལ་བྲག་སྣེ། འོས་གྲངས་12776། གཉིས་པ་རིག་འཛིན་ལྷུན་གྲུབ། ངམ་རིང་། 10202། གསུམ་པ་དེ་ལ་བསྟན་འཛིན་ཆོས་འཛིན། མལ་གྲོ་གུང་དཀར། 9884། བཞི་པ་དེ་ལ་ཟླ་བ་ཚེ་རིང་། ར་ཆུ། 9671། ལྔ་པ་དེ་ལ་བློ་བཟང་རྒྱ་མཚོ། སྲི་ཐར། སྐྱིད་གྲོང་། 9094། དྲུག་པ་དེ་ལ་མི་འགྱུར་རྡོ་རྗེ། མཐོན་མཐིང་། 8527། བདུན་པ་དེ་ལ་ཀོང་ཚ་ལྷ་མོ་ཚེ་རིང་། དིང་རི། 7868། བརྒྱད་པ། སོག་སྟོད་དངོས་གྲུབ་རྡོ་རྗེ། མངའ་རིས། 7377། དགུ་པ། ལྷག་པ་ཚེ་རིང་། ཕག་རི། 6596། 10་པ་དང་མཐའ་མ། མགོན་པོ་དོན་གྲུབ། མངའ་རིས། 6500། བྱས་བྱས་ནས་དབུས་གཙང་སྤྱི་འཐུས་རྣམ་པ་10་དེ་འདེམས་ཐོན་དེ་གའི་དེ་གའི་ཡིན། འདིའི་འོག་ལ་སྒུག་སྡོད་ནང་ལ་ཕེབས་མཁན་ད་10་ཐམ་པ་འདུག་བྱས་ནས་སྙན་སྒྲོན་ཞུས་ཚར་བ་ཡིན། ཐུགས་རྗེ་ཆེ་གནང་། ཐོག་མ་དེ་ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ད་ལྟ་ངའི་གི་ད་མདོ་སྟོད་ད་མདོ་སྨད་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་མར་སྒྲོག་སྦྱང་ཞུ་ཡ་ཡིན། དང་པོ་དེ་ཕྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་གི་འོས་བསྡུ་ཆེན་མོའི་གི་གྲུབ་འབྲས་མདོ་སྟོད་ཀྱི་གྲུབ་འབྲས་དེ་མར་གསལ་བསྒྲགས་ཞུ་ཡ་ཡིན། དང་པོ་དེ་ཨང་བྱས། དེ་ནས་མིང་། ཨ་ནི་འདྲ་པར། ཕ་ཡུལ། ཨ་ནི་འོས་གྲངས། ཟུར་བརྗོད། ཨ་ནི་དང་པོ་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན། ཕ་ཡུལ་སྡེ་དགེ། འོས་གྲངས་5102། གཉིས་པ་དེ་སྒ་སྐྱ་རྒྱལ་མཚན་ཆོས་སྐྱིད། ནག་ཆུ། 4774། 4770། གསུམ་པ་དེ་གསེར་རྟ་ཚུལ་ཁྲིམས། གསེར་རྟ། 4598། བཞི་པ་དེ་དཀོན་མཆོག་ཡར་འཕེལ། སྨར་ཁམས། 4532། ལྔ་པ་དེ་ཆོས་འཕེལ་ཐུབ་བསྟན། འབའ་བ། 4159། དྲུག་པ་དེ་དབང་འདུས་རྡོ་རྗེ། ཏྲེ་ཧོར། 3977། བདུན་པ་དེ་ཟླ་བ་ཚེ་རིང་། སྒ་པ། 3528། བརྒྱད་པ་དེ་ངག་དབང་བློ་གྲོས། སྒ་པ། 3392། དགུ་པ་དེ་དཀོན་མཆོག་རིན་ཆེན། འབྲི་རུ། 3190། 10་པ་དེ་སངས་རྒྱས་རྡོ་རྗེ། ལྷ་ཐོག། 3129་ཟེར་ནས་འདེམས་ཐོན་བྱུང་བ་སྤྱི་འཐུས་རྣམ་པ་10་དེ་མཚན་གཞུང་འདི་རེད། དེའི་འོག་དེ་ཚང་མ་ཨ་ནི་སྒུག་ཐོ་ནང་ལ་ཡོད་པ་དེ་རེད་ཞུ། དེ་ནས་མདོ་སྨད་ཀྱི་ཕྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། མདོ་སྨད། ཨང་། མིང་། འདྲ་པར། ཕ་ཡུལ། འོས་གྲངས། ཟུར་བརྗོད་ཞུ་ཡ་ཡིན། དང་པོ་དེ་བསྟན་འཛིན་དཔལ་མོ། སྟག་འཚེར། 1299། གཉིས་པ་དེ་ཡེ་ཤེས་སྒྲོལ་མ། ཧོར་གཙང་། 1160། གསུམ་པ་དེ་ལྷ་རོང་རྔ་བ། 1116། བཞི་པ་དེ་ར་ས་བསོད་ནམས་ནོར་བུ། ཤར་ཁོག 1061། ལྔ་པ་དེ་ཀརྨ་དགེ་ལེགས། བྱ་ཁྱུང་། 1034། དྲུག་པ་དེ་དཔོན་ཚང་བློ་བཟང་ཐུབ་བསྟན། རེབ་གོང་། 947། བདུན་པ་དེ་ལྷ་མོ་སྐྱབས། མང་ར། 911། བརྒྱད་པ་དེ་ཨོ་རྒྱན་སྐྱབས། པ་རིང་། 896། དགུ་པ་དེ་ཆོས་གྲགས་རྒྱ་མཚོ། གཅན་ཚ། 879། 10་པ་དེ་པད་མ་མཚོ། རྔ་པ་ཁུལ། རྔ་པ་ཁྱུང་མཆུ། 869་བྱས་ནས་འདུག་སེ་འདེམས་ཐོན་བྱུང་བ་10་དེ་མཚན་གཞུང་འདི་རེད། དེ་མིན་གཞན་དེ་སྒུག་ཐོ་ནང་ཡོད་པ་དེ་རེད། དེ་ནས་སྤྱི་ལོ་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། ལྷོ་བྱང་ཨ་རི་གི་ཨང་བྱས་མིང་འདྲ་པར་ཕ་ཡུལ་འོས་གྲངས་ཨ་ནི་ཟུར་བཅུ། དང་པོ་དེ་དགུ་ཕྲུག་སྐལ་བཟང་ཕུན་ཚོགས། དིང་རི། 5135། གཉིས་པ་དེ་ཚེ་བརྟན་ཕུན་ཚོགས། ལྷ་ས། 4800། ཨ་ནི་དེ་ནི་འདེམས་ཐོན་དེ་ཁོང་ཚོ་གཉིས་རེད། དེ་འོག་དེ་གསུམ་དེ་སྒུག་ཐོ་ནང་ཡོད་པ་དེ་མཚན་གཞུང་དེ་རེད་ཞུ་ཡ་ཡིན། དེ་ནས་ཕྱི་ལོ་2026་ལོའི་བོད་མི་མང་སྐབས་18་པའི་དངོས་གཞིའི་འོས་བསྡུ་གི་གྲུབ་འབྲས། ཡུ་རོབ་དང་ཨ་ཧྥེ་རི་ཁའི་གི་ཁུལ། ཨང་བྱས་མིང་བྱས་འདྲ་པར་བྱས་ཕ་ཡུལ་འོས་གྲངས་ཟུར་བཅུ། དང་པོ་དེ་བསྟན་འཛིན་དབྱངས་དཀར། ཕ་ཡུལ་སྲིབ་གཞིས། 2760། གཉིས་པ་དེ་ཐུབ་བསྟན་རྒྱ་མཚོ། རྒྱ་རོང་། འོས་གྲངས་དེ་2445། འདི་གཉིས་ཆ་འདེམས་ཐོན་གཉིས་དེ་རེད་ཞུ་ཡ་ཡིན། འོ་དེ་ཚང་མ་སྒུག་ཐོ་ནང་ཡོད་པ། དེ་ནས་2026་ལོའི་བོད་མི་མང་སྤྱི་འཐུས་སྐབས་18་པའི་དངོས་གཞིའི་འོས་བསྡུའི་གྲུབ་འབྲས། རྒྱ་བལ་འབྲུག་གསུམ་ཕུད་པའི་གི་ཨེ་ཤི་ཡ་དང་ཨོ་སི་ཀྲི་ལི་ཡ་ཨེ་ཤི་ཡ་ཁུལ། དང་པོ་དེ་ཨང་བྱས་མིང་བྱས་འདྲ་པར་བྱས་ཕ་ཡུལ་འོས་གྲངས་བྱས་ཟུར་བཅུ། དང་པོ་དེ་སྐལ་བཟང་ཚེ་རིང་ལགས། ཟུར་ཚོགས། 1036་འདེམས་ཐོན་རེད། ཨ་ནི་དེ་འོག་དེ་ཨ་ནི་སྒུག་ཐོ་ནང་ལ་ཡོད་པ་རེད་ཞུ་ཡ་ཡིན། འདུག་སེ་ནས་ད་འདི་གི་ཆ་ནས་དངོས་གཞི་གི་སྤྱི་འཐུས་འདེམས་ཐོན་རྣམ་པ་གི་མཚན་གཞུང་ཚང་མ་སྒྲོག་སྦྱང་ཞུས་ཚར་བ་ཡིན། ལུང་དྲངས་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་སྐད་ཆ་མང་པོ་ཞེ་པོ་ཅིག་གི་ལྷག་ཡག་གི་ཉེན་ཁ་ཡོད་རེད། ཐོག་མ་སྤྱི་འཐུས་ལྷན་ཚོགས་གསར་འཛུགས་གནང་ཡག་གི་ཐག་གཅོད་1959་གི་ཕྱི་ཟླ་12་པ། 1960་ཐམ་པའི་ཕྱི་ཟླ་དང་པོ། དེའི་བདུན་ཕྲག་གཉིས་གསུམ་ཅིག་གི་རིང་ལ་ཡ། རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད། བོད་ཀྱི་བླ་ཆེན་མི་ཆེན་འགོ་ཁྲིད་མང་པོ་ཞེ་པོ་ཅིག་ཧ་ལམ་ད་དེ་དུས་བོད་མི་3000་ཡས་མས་ཅིག་འཛོམས་ཡོད་རེད་ཟེར་གྱི་འདུག་འོ་དེ་འདྲ་ཅིག་དེ་ནི་ཉིན་ནས་ཉིན་བསྟུད་བྱས་རྒྱལ་བ་རིན་པོ་ཆེས་བཀའ་སློབ་གནང་ནས་སྤྱི་འཐུས་ལྷན་ཚོགས་ཚུགས་པ་རེད། དེ་མ་ཚོགས་གོང་ལ་ཡ། མི་མང་རང་གི་ནང་ནས་གོ་བསྡུར་བྱས་ནས། དཔེར་ན། 57 58། དེ་བ། ཆུ་བཞི་སྒང་དྲུག་གི་ལས་འགུལ་འགོ་བཙུགས་པའི་སྐབས་ལ། ཆུ་བཞི་སྒང་དྲུག་གི་གསེར་ཁྲི་ཕུལ་ཡ་དང་། དུས་འཁོར་དབང་ཆེན་ཞུ་ཡ་གི་ལས་གཞི་འགོ་བཙུགས་པའི་སྐབས་ལ་ཡང་། ཕྱི་ལོགས་ལ་ཆོས་ཞུ་ཡ་རེད་པ་ཅིག་དེ་རེད་ཅེས་དེ་ནང་དོན་ད་མ་འོངས་པ་ལ། རྒྱ་མིའི་བཙན་དབང་གི་འོག་ནས་ང་ཚོ་ག་འདྲས་བྱས་ནས་ཐར་ཐབས་བྱེད་དགོས་པ་རེད། དེའི་བསམ་ཚུལ་མང་པོ་གྲོས་བསྡུར་བྱས་ཡོད་རེད། ད་སྐབས་དེ་དུས་ནས་བསམ་བློའི་ས་བོན་ཅིག་ག་རེ་ཐེབས་ཡོད་ཟེར་ན། ཆོལ་ཁ་གསུམ་ཁ་བྲལ་བསྡད་པ་དེ་ཡག་པོ་མི་འདུག་དེ་ཡིན་དུས་སྐབས་ལ་ཡ་ཆོལ་གསུམ་ཆིག་སྒྲིལ་དགོས་ཀྱི་འདུག་ཟེར་ནས་དེ་བྱས། དེ་ཡིན་ཙང་དང་པོ་ཆུ་བཞི་སྒང་དྲུག་ཟེར་མིང་བཏགས་པ་རེད། རྗེས་མ་དེ་ཆོལ་ཁ་ཨ་མདོ་དང་བཅས་པ་ཟེར་འདུག་ཟེར་ནས་ད་མིང་བཏགས་པ་རེད། ད་མིང་གང་བཏགས་མིན་ལ་མ་ལྟོས་པའི་དེ་ནང་ལ་དབུས་གཙང་ཕྱག་ལས་གནང་མཁན་མང་ཆེ་བ་དབུས་གཙང་རེད། གཞུང་ཞབས་མཐོ་རིམ་དེ་འདྲ་ཡང་མངོན་གསལ་དོད་པོ་མེད་པའི་ཐོག་ནས་ཡོད་རེད། དེ་དགོས་དབང་གི་དབང་གིས་དེ་འདྲ་རེད་ཅིང་། སྐབས་དེ་དུས་ནས་ག་རེ་བྱས་ན་ཆོལ་གསུམ་ཆིག་སྒྲིལ་དེ་མ་བྱུང་བ་ཡིན་ན་ང་ཚོ་བོད་ཀྱི་རྩ་དོན་དེ་འགྲུབ་ས་མ་རེད་བསམ་པའི་བསམ་ཚུལ་དེ་དེ་དུས་ནས་ཡོད་བསྡད་པ་ཅིག་རེད། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དེ་འདྲ་ཅིག་རེད། ད་རྒྱ་གར་སླེབས་ནས་གནས་ཚུལ་དེ་གསལ་པོ་ཞེ་དྲག་ཆགས་པ་རེད། དེ་ཡིན་ཙང་ཨ་ནི་ཆོལ་ཁ་གསུམ་པོ་དེ་སྐྱིད་ན་མཉམ་སྐྱིད་སྡུག་ན་མཉམ་སྡུག་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ཀྱི་འོག་ལ་ཡ། དམ་ཚིག་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་ལྟ་བུ་བྱས་ནས་འགྲོ་གི་ཡིན་ཟེར་ན་མནའ་གན་ཐུང་མོ་ཅིག་ཟེར་ཡ་དེ། སྐབས་དེ་དུས་རྒྱལ་བ་རིན་པོ་ཆེས་འབུལ་ལམ་ཞུས་པ་རེད། དེ་དུས་ང་ཡང་ཡོད། ཁྱེད་རང་ཚོས་ལྕགས་ཀྱི་གོང་བུ་ལྟ་བུ་དེ་རྒྱུན་མཐུད་ནས་ཉར་ཐུབ་པ་ཅིག་དགོས་པ་རེད་ད། ལྕགས་ཀྱི་གོང་བུ། ཆག་པ་གོང་བུ་ནང་བཞིན་ཆག་ཡོང་ང་གཟབ་གཟབ་བྱེད་ཨ་ཟེར་ནས་བཀའ་གནང་སོང་། དེ་གནང་ས་དེ་ད་འདི་བྱང་ཆུབ་ཤིང་གི་འོག་དེ། ནམ་རྒྱུན་གསུང་ཆོས་གནང་གསོ་སྦྱོང་ཚོགས་བྱེད་ས་ཅིག་རེད་བ། དེ་རེད། ཁམས་སྤྲུལ་རིན་པོ་ཆེ་དམ་པ་དེའི་ཐུགས་འགན་དེ་ཡར་ཕུལ་འདུག་ཟེར། ད་དེ་ནས་བྱས་ནས་ང་ཚོ་ཆོལ་གསུམ་ཆིག་སྒྲིལ་ཟེར་ཡ་གི་སྐད་ཆ་དང་པོ་བྱུང་ནས་བོད་ཁོ་རང་གི་ངོས་འཛིན་ལ་ཡ་མི་འདྲ་བ་ཞིག་བྱུང་བ་རེད། དེ་སྔོན་ལ་ཡིན་ན་བོད་པ་40%ཙམ་ཅིག་དགའ་ལྡན་ཕོ་བྲང་གི་འོག་ལ་ཡོད་རེད། བོད་པ་60%ཙམ་ཅིག་ག་ས་ག་ཐོར་ཏེ་ཡོད་རེད་པ། རྒྱ་སྡེ་གཞུང་སྡེ་ཟེར་ག་ཅིག་དེ་མང་ཆེ་བ་ཅིག་དཔེར་ན་མགོ་ལོག་དང་ཨ་མདོ་དང་ཚོ་གང་ག་ལོ་ཚང་མ་ང་ཚོ་བོད་ཡུལ་རྒྱ་སྡེ་རེད། རྒྱ་དང་ཧན་དེ་ཚོ་བྱས་ད་གང་ག་ཚོ་རུག་རུག་བྱས་ནས་མི་རིགས་གཅིག་ཡིན་པ་ཡིན་ཙང་དབུ་ཁྲིད་གཅིག་གི་འོག་ལ། རྒྱལ་ཁབ་གཅིག་གི་ངོ་བོ་ལ་རྡོག་རྩ་གཅིག་སྒྲིལ་བྱས་ཏེ་ང་ཚོ་རླབས་ཆེན་གྱི་གལ་ཆེན་པོ་ཆགས་པ་རེད་བསམ་གྱི་ཡོད། དེའི་སྐབས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཟེར་ཚུགས་ཡག་གི་བཀའ་མོལ་དེ་བྱུང་། སྤྱི་འཐུས་ལྷན་ཚོགས་ཡ་ཐག་ཆོད། ད་ཐག་ཆོད་པའི་སྐབས་ལ་ཡ་ཆོལ་གསུམ་ཆིག་སྒྲིལ་གྱི་ཡན་ལག་ལ་ཡ། མཐུན་རྐྱེན་ལ་ཡ། ཆོས་ལུགས་ཆིག་སྒྲིལ་དེ་ཡ་མ་བྱུང་ན་ཨ་ནི་ཁག་པོ་རེད། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དུམ་བུ་ཆགས་ཡག་གི་རྒྱུ་མཚན་དེ་ཆོལ་ཁ་རྐྱང་རྐྱང་མ་རེད། ཆོས་ལུགས་ཡོད་རེད། དེ་ཡིན་ཙང་ཆོལ་ཁ་ཆོས་ལུགས་ཡོངས་སུ་རྫོགས་པ་དེ་གང་ག་མཉམ་དུ་བྱས་ནས་རུག་རུག་ཆགས་ཐུབ་པ་བྱུང་པ་ཡིན་ན་ཨ་ནི་གཞི་ནས་ཆོལ་གསུམ་ཆིག་སྒྲིལ་ཟེར་ཡ་དོན་དང་ལྡན་པ་ཅིག་ཡོང་གི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ཕེབས་རེད་དེ། མི་མང་གི་བསམ་ཚུལ་ལ་ད་ག་རང་ཡོད་རེད། གང་ཞེ་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་ཆོས་ཀྱི་བསམ་ཚུལ་དང་ཆོས་བརྒྱུད་ཀྱི། The real estate market is changing really fast, and if you're a Toronto homeowner considering to sell and want to maximize your value without costing you an arm and a leg when you go to make your next buy, then this message is specifically for you. The old fact བག་ཆགས་ར་བ་དེ་དགའ་རབ་གཏིང་ཟབ་པོ་ཡོད་རེད། སྤྱིར་བཏང་ད་མཁས་པ་དེ་ཚོ་རིས་མེད་བྱས་ནས་གནང་མཁན་མང་པོ་བྱུང་བ་རེད། ཡང་རིས་སུ་བཅད་ན་གཅིག་གིས་ང་ཡག་ཁོ་སྡུག་ཟེར་དེ་འདྲའི་བྱེད་མཁན་མང་པོ་བྱུང་དུས་སྐབས་ལ་གང་ལྟར་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་དོན་དག་ལ་ཆོལ་ཁ་ཆོས་ལུགས་ཆིག་སྒྲིལ་དགོས་ཡག་དེ་གལ་ཆེན་པོ་རེད་ཟེར་ནས་དེ་གནས་ཚུལ་བྱུང་བ་རེད། ད་དེ་བྱུང་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་ག་འདྲས་སུ་ཡོད་རེད། ཆོལ་ཁ་གསུམ་འཐུས་མི་འདྲ་མཉམ་རེད། ཆོས་ལུགས་བཞི་འཐུས་མི་འདྲ་མཉམ་རེད། བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་ཉུང་ཞེ་དྲག་ཡོད་རེད། བཙན་བྱོལ་སྤྱི་ཚོགས་ལ་ཡ་མདོ་སྨད་ཞེ་དྲག་ཉུང་ཉུང་རེད། མདོ་སྟོད་དེ་ལས་ཏོག་ཙམ་མང་ཡོད་རེད། མང་ཆེ་བ་དབུས་གཙང་དང་སྟོད་པ་རེད། ཁོ་སྟབས་བདེ་པོ་ཅིག་ཚོ་བྲོས་ཡོང་བ་ཡིན་ཙང་། བོད་ནང་ལ་ཆ་བཞག་པ་ཡིན་ནའི་ཆོལ་ཁ་གསུམ་གྱི་མི་འབོར་གཅིག་གྱུར་མ་རེད། ད་ག་ནང་བཞིན་གྱི་ཆོས་ལུགས་ལ་ཆ་བཞག་པ་ཡིན་ནའི་ཆོས་ལུགས་ལ་མི་འབོར་མང་ཉུང་ཞེ་དྲག་ཁྱད་པར་ཡོད་རེད། ཆོས་ལུགས་ཁ་ཤས་གྲངས་ཉུང་རེད། ཆོས་ལུགས་ཁ་ཤས་གྲངས་མང་རེད། དེ་ནང་ནས་ང་ཚོས་བཤད་པ་ཡིན་ན་མི་མང་ཤོས་དགེ་ལུགས་པ་ཡིན་གྱི་རེད། དེ་ཙང་དེ་དུས་དགེ་ལུགས་མཁན་པོ་ཁ་ཤས་ཀྱིས་བཀའ་གནང་མཁན་བྱུང་སོང་། བོད་ལ་ཡ་ཚོགས་འདུ་རྒྱས་འཛོམས་ཀྱི་ནང་ལོགས་ལ་གདན་ས་གསུམ་གྱི་མཁན་པོ་དང་ཉེ་འདབས་དགོན་ཁག་དྲུག་གི་སློབ་དཔོན་བྱས་ནས་ད་ཕལ་ཆེར་བོད་ཀྱི་ཚོགས་འདུ་རྒྱས་འཛོམས་ནང་ལ་ཤུགས་ཆེ་ཤོས་ར་བ་དེ་དགེ་ལུགས་པའི་དགོན་སྡེ་ཁག་གི་མཁན་འགྲོ་མཁན་ཅིག་ཡོད་རེད་པ། ད་དེ་ཡིན་ཙང་ཨ་ནི་ང་ཚོ་མི་འབོར་གྱི་ཆ་ནས་བྱས་ནས་འགྲིག་མི་འདྲ་བ་ཅིག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་སྤྱི་འཐུས་དེ་ལས་མང་ཉུང་དེ་བཏང་དགོས་མེད་འགྲོ། ཅན་དེ་འདྲ་བཀའ་མོལ་གནང་མཁན་བྱུང་། དེ་ཚོ་ལས་སུ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ནས་དེ་མི་འབོར་སྐད་ཆ་གང་མ་རེད། བརྒྱུད་པ་ཅིག་མཚོན་ཡག་གི་དོན་དག་ཡིན་ཙང་བརྒྱུད་པ་ལ་ཡ་ཆེ་ཆུང་གང་ཡོད་མ་རེད། མི་ཚོགས་ཀྱི་སྤྱི་འཐུས་ཡིན་ན་ཨ་ནི་མི་མང་ཉུང་གི་ཆ་ནས་འགྲོ་དགོས་ཡ་ཅིག་རེད། འདི་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་རེད། དེ་ཡིན་ཙང་དེ་མང་ཉུང་བརྩི་ཡ་གང་ཡོད་མ་རེད་ཟེར་ནས་འདྲ་མཉམ། འདྲ་མཉམ་དེ་ཆིག་སྒྲིལ་གྱི་གཞི་རྩ་ཡིན་ཟེར། ད་སྔ་མ་ནས་ཁོ་བཤད་ཚུལ་ཡོད་པ་རེད་ཅེས། དེ་ཡིན་ཙང་ཆོལ་ཁ་གསུམ་པོ་དེ་བོད་དང་བཙན་བྱོལ་གཉིས་ཆ་གི་ནང་ན་མི་མང་ཉུང་གི་ཁྱད་པར་མ་ཕྱེ་བ་བྱས་ནས་འཐུས་མི་གྲངས་འབོར་གཅིག་པ་བྱས། ཆོས་ལུགས་བཞི་པོ་དེ་བོད་དང་བཙན་བྱོལ་གཉིས་ཆ་གི་ནང་ན་མི་མང་ཉུང་གི་དབྱེ་བ་མ་ཕྱེ་བ་བྱས་ནས་གཅིག་གྱུར་བྱས། ཆོས་ལུགས་ཆོལ་ཁ་ཆིག་སྒྲིལ་བྱུང་བ་ཡིན་ན། ཨ་ནི་བོད་མི་ཆིག་སྒྲིལ་མི་ཡོང་ཡག་གི་རྒྱུ་མཚན་གཞན་པ་གང་ཡང་ལྷག་གི་ཡོད་མ་རེད། ཆོལ་ཁ་མཐུན་སྒྲིལ་བྱུང་བ་ཡིན་ན་ཡང་ཆོས་ལུགས་ཀྱི་ནང་ལ་མཐུན་སྒྲིལ་མེད་པ་ཡིན་ན་ཡང་ཁོ་ཅིག་དུམ་བུ་འགྲོ་ཡག་གི་རྒྱུ་རྐྱེན་ར་བ་ཅིག་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ཆོས་ལུགས་ཆོལ་ཁ་མཐུན་སྒྲིལ་ཡོང་ཡག་གི་ཆེད་དུ་ཨ་ནི་ཆོས་ལུགས་ཆོལ་ཁ་འདྲ་མཉམ་གྱི་འཐུས་མི་བཟོས་བྱས་སྤྱི་འཐུས་ནང་ཚུགས་སྟངས་ འདུག་སེ་རེད། དེ་སྐབས་ལ་གལ་ཆེན་པོ་ཞེ་དྲག་རེད་ལ། དེ་ནས་བྱས་ནས་ཆོས་ལུགས་དང་ཆོལ་ཁ་གཉིས་ཆ་ལོག་གི་སྤྱི་འཐུས་ཡོད་པ་དེའི་རྒྱུ་མཚན་གྱིས་ཆོལ་གསུམ་ཆོས་ལུགས་དང་བཅས་པ་དམ་ཚིག་གོང་བུ་གཅིག་སྒྲིལ་ཡོང་ཡག་ལ་ཕན་ཐོགས་ཆེན་པོ་ཞིག་བྱུང་ཡོད་རེད་གསུངས་འདུག་དོན་ཚན་གཅིག་དེ་རེད། ད་དོན་ཚན་གཉིས་པ་མི་གཅིག་གིས་ཡུལ་གཅིག་ཟེར་ཡག་གི་ལྟ་གྲུབ་དང་འགལ་གྱི་རེད་པས་མ་རེད་པས་ཟེར་ཡག་དེ་སྐད་ཆ་དེ་མང་པོ་ཅིག་བཤད་ཀྱི་ཡོད་རེད། ནུབ་ཕྱོགས་པ་ནང་ལ་ཡང་དེ་འདྲ་བཤད་མཁན་ཡོད་རེད། ཡིན་ན་ཡང་འཇིག་རྟེན་ཁྱོན་ཡོངས་ཀྱི་མང་གཙོའི་འགྲོ་སྟངས་ལ་བལྟས་པ་ཡིན་ན། དེ་འདྲས་ཀྱི་མང་གཙོའི་རིང་ལུགས་ཆ་ཚང་ཡོད་པ་གང་ཞིག་ལ་ཡ་འོས་ཤོག་མང་ཉུང་ཡོད་པ་ས་གནས་གཞན་པ་ལ་ཡོད་རེད། དཔེར་ན་ང་ཚོ་རྒྱ་གར་ནང་ཆ་མཚོན་པ་ཡིན་ན། ང་རང་ཚོ་དྲུང་འབབ་པན་ཇབ་མངའ་སྡེ་ལྟ་བུར་ཆ་བཞག་པ་ཡིན་ན། པན་ཇབ་མངའ་སྡེ་གི་གྲོས་ཚོགས་གོང་འོག་གཉིས་ཡོད་རེད། གྲོས་ཚོགས་འོག་མ་དེ་ཨེ་སེམ་ལི། པན་ཇབ་ཨེ་སེམ་ལི་ཟེར་དེ་ནང་ལོགས་ལ་ད་ཁོ་མི་འབོར་གྱི་ས་གནས་ཀྱི་དུས་ནས་ཡོང་གི་རེད། གྲོས་ཚོགས་གོང་མ་དེའི་ནང་ལོགས་ལ་ཡ་ས་གནས་སོ་སོ་ནས་ཡོང་པ་ཡོད་རེད་ལ། ཨ་ནི་ཡང་སྤྱི་ཚོགས་འདྲ་མི་འདྲ་ངོས་ནས་ཡོང་པ། དཔེར་ན་ཆ་བཞག་ན་དེ་ནང་ལ་རབ་འབྱམས་པ་ཐོན་པའི་སྤྱི་འཐུས་ཟེར་མཁན་ཅིག་ཡོད་རེད། རབ་འབྱམས་ཐོན་པའི་Graduates Representative། སློབ་སྦྱོང་བྱས་ནས་BA ཐོན་ཚར་མཁན་གྱི་མི་དེ་བྱས་ཏེ་ཚང་མ་ལོ་ཡང་ཁོ་རང་ཚོའི་མིང་ཐོ་རེ་ཞིག་བཟོས། ཨ་ནི་ཡང་ཁོ་ཚོས་སྤྱི་འཐུས་གཅིག་བདམས་ནས་Graduate, Post Graduate དེ་འདྲས་ད་ཁོ་ཚོའི་ས་གནས་ཀྱི་འཐུས་མི་ལ་འོས་ཤོག་ཅིག་བླུག་གི་རེད། ཡང་སོ་སོའི་Graduate གི་འཐུས་མི་དེ་ལ་འོས་ཤོག་ཅིག་བླུག་གི་རེད། དེའི་རྒྱུ་མཚན་གྱིས་མི་གཅིག་ལ་འོས་ཤོག་ཅིག་ཐོབ་པ་རག་གི་འདུག་ཟེར་ཏེ་སུ་གང་གིས་ལབ་གི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་གསུམ་གྱི་ནང་ད་ངས་གསལ་པོ་ཞིག་དྲན་མི་འདུག་དེ་སྔས་མ་བཅའ་ཁྲིམས་བཟོས་བསྡད་པ་བལྟས་པས་ཡུ་རོབ་ཀྱི་རྒྱལ་ཁབ་ཆེ་ཆུང་རབ་ཅིག་གསུམ་གྱི་ནང་ལོགས་ལ་ཡ་ཀེ་ཐོ་ལིག་པྲོ་ཊེ་སི་ཊན་ཊི་གཉིས་ཆར་འཐུས་མི་ཡོད་པ་དང་། ཡང་ཁ་ཤས་ལ་ཀེ་ཐོ་ལིག་གི་གཅིག་པོ་འཐུས་མི་ཡོད་པ་དེ་འདྲ་ཡང་འདུག་ཡང་དེ་ཚོ་ཡང་ཁོ་འོས་བསྡུ་བྱེད་སྟངས་དེ་ཅར་ཆི་གི་ཆོས་དཔོན་དེ་ཚོས་ད་ག་རང་ཕྱོགས་གཉིས་ལ་འོས་ཤོག་བླུག་ཡག་གི་ཐོབ་ཐང་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ད་ལྟ་ང་ཚོ་འདུག་སེ་འགྲོ་བསྡད་པ་དེ་འབྱུང་ཁུངས་མི་འདྲ་བ་ཡིན་ཙང་། གཅིག་ཆོས་བརྒྱུད་མཚོན་ཡག་གི་ཆེད་དུ་རེད། གཅིག་གིས་སྤྱི་ཚོགས་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་ཡག་གི་ཆེད་དུ་རེད། ས་ཁུལ་མཚོན་པའི་སྐབས་ལ་ཆོལ་ཁ་ནང་བླུག་གི་ཡོད་རེད། ཆོས་ལུགས་མཚོན་པའི་སྐབས་ལ་ཆོས་བརྒྱུད་སོ་སོ་ནང་བླུག་གི་ཡོད་རེད། བྱས་ཙང་དབྱིན་ཇིའི་སྐད་ལ་ཡ་all walk of life ཟེར་ཏེ། མི་ཚེའི་འགྲོ་སྟངས་མི་འདྲ་བ་སྣ་ཚོགས་ཅིག་གི་ནང་ནས་ཁོ་འཐུས་མི་ཡོང་ཡ། དེ་ཡིན་དུས་དེ་མང་གཙོའི་ལྟ་གྲུབ་དང་འགལ་བ་ཅིག་ཆགས་ཡོད་མ་རེད་བསམ་འདུག་ད་མི་གཅིག་གིས་ཡུལ་གཉིས་བླུགས་ན་འགྲིག་གི་མ་རེད་ཟེར་ཏེ། ག་རེ་རེད་ཟེར་ན། འཐུས་མི་གཅིག་བདམས་པའི་སྐབས་ལ་མི་གཅིག་གིས་ཡུལ་གཅིག་མ་གཏོགས། དཔེར་ན་སོ་སོའི་ཆོས་བརྒྱུད་ཀྱི་འཐུས་མི་བདམས་པའི་སྐབས་ལ་ཐེངས་གཅིག་མ་གཏོགས་ཐེངས་གཉིས་བླུགས་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཡིན་ཙང་ལག་པ་ལ་རྟགས་རྒྱབ་དགོས་ཡ་དང་ཕ་གིའི་མིང་ཐོ་བསུབ་དགོས་ཡ་གང་ག་དོན་ཚན་དེ་རེད་བ། ཡང་བསྐྱར་ཉེར་ལེན་མི་བྱ་ཡག་གི་དོན་དག་ལ། བྱས་ཙང་མི་གཅིག་གིས་ཡུལ་གཅིག་ཟེར་ཡ་དེ་ཐེངས་གཅིག་མ་གཏོགས། ད་དེ་ཕྱོགས་མི་འདྲ་བ་ནས་འཐུས་མི་མི་འདྲ་བ་བདམས་དུས་སྐབས་ལ་གཅིག་པ་དགོས་ཀྱི་རེད་ཡོད་ཟེར་ཏེ་དགོས་ཡ་ཡོད་མ་རེད། དཔེར་ན་ཆ་བཞག་ན་འབྲས་ལྗོངས་ཀྱི་གྲོས་ཚོགས་ཆུང་ཆུང་དེའི་ནང་ལོགས་ལ་དགོན་པའི་འཐུས་མི་ཡོད་རེད། དགོན་པའི་འཐུས་མི་གཅིག་ཡིན་ན་གཉིས་ཡིན་ན་གཅིག་ཡོད་རེད། དེ་ཚོ་ལ་ཕལ་ཆེར་འགྲོ་སྟངས་གཅིག་པ་རེད། ང་ཚོ་འགྲོ་སྟངས་འདྲ་པོ་གཅིག་རེད། དེ་ཚོ་ལ་ཡ་མང་གཙོའི་རིང་ལུགས་དང་འགལ་བའི་དེའི་སྐད་ཆ་གང་ཡང་བཤད་ཀྱི་ཡོད་མ་རེད།